ཨོ་ལགས་སོ། ད་དེ་རིང་གི་བསླབ་ཚན་འདི་གི་བརྗོད་དོན་ཆི་ཟིག་ཡིན་ནི་རེད་ཟེར་བཏང་ན། ད་རྩིས་དང་འབྲེལ་བའི་རིག་གཞུང་འགའ་གླེང་གོ་ནི་རེད། ད་དེ་ཡིན་བཏང་ན་ཐོག་མར་ད་རྩིས་ཞེས་པའི་མིང་ཚིག་འདི་གི་བརྗོད་དོན་དང་ཡང་ན་འདི་གི་ནང་དོན་དེ་ཆི་ཟིག་ཡིན་ནི་རེད་ཟེར་ན། ད་དེ་ཅིག་མ་ཤེས་ཐབས་མེད་འདྲ་དེ་མོ་ཟིག་ཡིན་གོ་ནི་རེད། ད་དེ་ཡིན་སོང་ན། ད་སྤྱིར་བཏང་གི་རྩིས་ཞེས་པ་འདི་ནི་ད་ཡོངས་གྲགས་ཆི་མོ་ཟིག་གྲགས་གོ་ནི་རེད་ཟེར་ན། ད་ཨང་ཀི་ཙམ་དེ་འདྲའི་འབྲི་བགྲང་སྣོན་གསུམ་དང་ཡང་ན་བསྒྱུར་བགོད་འཕྲི་གསུམ་ལ་སོགས་པ་བྱེད་ཀྱི་དེ་མོ་ཟིག་ག་རྩིས་ཟེར། ད་འཇིག་རྟེན་ལ་ཡོངས་སུ་གྲགས་པ་ད་དེ་མོ་ཟིག་ཡིན་གོ་ནི་རེད། རེད་དྲ། ད་རིག་གཞུང་དང་བསྟུན་ཡོང་ན་དེ་དང་ཅུང་མི་འདྲ་བ་དེ་མོ་ཟིག་ཡིན་གོ་ནི་རེད། ད་དེ་གང་ཡིན་ནི་རེད་ཟེར་ན། ད་རྩིས་ཞེས་པ་འདི་ནི་དཔེར་ན་དེ་འདྲའི་སྐར་རྩིས་དང་ཡང་ན་འབྱུང་རྩིས། ཡང་ན་དབྱངས་འཆར་གྱི་རྩིས་ལ་སོགས་པའི་རིག་གཞུང་རྣམས་དང་སྒོ་བསྟུན་ཡོང་ན། ད་རྩིས་ཟེར་གོ་ནོ་འདི་སྐབས་འདི་ཆི་ཡིན་ངོས་འཛིན་དགོས་གི་ཟེར་བཏང་ན། ད་ཐབས་ཟིག་གི་ཆ་ལ་རྩིས་ཟེར། ད་ཐབས་ཟིག་གི་བྱ་བ་གང་དང་གང་ཡིན་ནའང་དེ་སྒྲུབ་པར་བྱེད་པའི་ཐབས་ཟིག་ཡོད་ཁ་ཅན་གི། ད་དེ་གི་ཆ་དེ་ལ་དེ་འདྲ་རྩིས་ཟེར་ནི་རེད་ཟེར། ད་དེ་དེ་སྒོ་ནས་དེ་ཡིས་བཤད་གོ་ནི་རེད། ད་དེ་ཡིས་བཤད་བཏང་ན་ཤེས་བྱའི་ཁམས་གི་དེ་འདྲ་ད་ཐབས་ཀྱི་ཚུལ་དེའི་རང་བཞིན་ཡོད་དོ་ཅོག་ལ་དེ་རྩིས་ཟེར། ད་དེ་འཇུག་གོ་རྒྱུ་ད་དེ་མོ་ཟིག་རེད། ད་དེ་ཡིན་ན་དེ་ཀུན་རྩིས་ཞེས་པ་འདི་གི་ཐ་སྙད་འདི་གི་སྒྲ་ཡང་བའི་དབང་དུ་བཏང་ན། འོ་དེ་ལྟར་ཡིན་ནི་རེད་ཟེར། ད་དེ་ལྟར་བཤད་དགོས་ནི་རེད། དེ་ནས་ད་རྩིས་ཟེར་གོ་ནོ་འདི་སྒྲ་དོག་པ་གི་དབང་དུ་བཏང་ན་ད་ཆི་མོ་ཟིག་ཡིན་ནི་རེད་ཟེར་བཏང་ན། ད་ཡོངས་གྲགས་ལ་དེ་ཀུན་རྣམ་པ་གསུམ་ལ་འཇུག་ནི་རེད་ཟེར། ད་དེ་བཤད་གོ་ནི་རེད། ད་རྣམ་པ་གསུམ་པོ་གང་རེད་ཟེར་ན། ད་སྐར་རྩིས་དང་། དེ་ནས་འབྱུང་རྩིས་དང་། དེ་ནས་དབྱངས་འཆར་གྱི་རྩིས། ད་དེ་གསུམ་ལ་དེ་འདྲའི་རྩིས་ཟེར། ད་ཡོངས་སུ་དེ་ལྟར་གྲགས་གོ་ནི་རེད། ད་དེའི་ནང་གི་དང་པོ་སྐར་རྩིས་ལྟ་བུ་ལ་མཚོན་ན། ད་ཆི་མོ་ཟིག་ཡིན་ནི་རེད་ཟེར་བཏང་ན། སྐར་ཞེས་པ་ནི་དེ་འདྲའི་རྒྱུ་སྐར་གྱི་དོན་དང་། རྩིས་ཞེས་པ་ནི་ཐབས་ཀྱི་དོན་ཡིན་ནི་རེད་ཟེར། ད་དེ་ལྟར་བཤད་གོ་ནི་རེད། ད་དེ་ལྟར་བཤད་ལས་ཡོང་རེས་དེ་འདྲའི་བགྲོད་བྱ་རྒྱུ་སྐར་ཉེ་བརྒྱུད་དེ་ལ་བགྲོད་བྱེད་གཟའ་བཅུའི་བགྲོད་པ་གི་འགྲོས་གཞི་དག་གཏན་ལ་ཕབ་པས། དེ་ལ་བརྟེན་ནས་དེ་སྒོ་ནས་ད་ཕྱི་སྣོད་ཀྱི་འཇིག་རྟེན་གྱི་ད་དུས་བཞི་ལ་སོགས་པ་གི་འགྱུར་བ་དང་། ནང་བཅུད་ཀྱི་སེམས་ཅན་གྱི་བདེ་སྡུག་ལ་སོགས་པ་གཞལ་གོ་ནི། འོ་དེ་མོ་གི་རིག་པ་ཟིག་གི་མྱིང་ང་སྐར་རྩིས་ཟེར་ནི་རེད་ཟེར། ད་ཡོངས་གྲགས་དེ་ལྟར་གྲགས་གོ་ནི་རེད། ད་དེ་ཡིན་ན་ཡང་དེ་སྒོ་ནས་དཔལ་དུས་ཀྱི་འཁོར་ལོ་དང་ཡར་ར་འཁོར་རེ་བསྟུན་ཡོང་ན། དཔལ་དུས་ཀྱི་འཁོར་ལོ་དེ་ལ་ཕྱི་ནང་གཞན་གསུམ་དུ་ཕྱེ་ནོ་གི་ཕྱི་དུས་ཀྱི་འཁོར་ལོ་གི་དགོངས་པ་དང་མཐུན་ནི་རེད་ཟེར། ད་དེ་ལྟར་གསུང་གོ་ནི་རེད། དེ་ནས་ད་དཔལ་དུས་ཀྱི་འཁོར་ལོ་འདི་གསུང་བ་པོ་སུ་ཡིན་ནི་རེད་ཟེར་ཡོང་ན། ད་བདག་ཅག་གི་སྟོན་པ་ཐབས་མཁས་ལ་ཐུགས་རྗེ་ཆེན་པོ་དང་ལྡན་པ་ཁོང་གིས་གསུངས་ནི་རེད་ཟེར། ད་དེ་ལྟར་བཤད་དགོས་གོ་ནི་རེད། འོ་ན་ད་དེ་སྒོ་ནས་དུས་ནམ་ཟིག་ག་ཁོང་གིས་གསུངས་ནི་རེད་ཟེར་བཏང་ན། ད་ཕྱི་ལོ་གི་དབང་དུ་བཏང་ན་ཕྱི་ལོ་881་དེ་དཔའ་བོ་ལྕགས་འབྲུག་གི་ལོར། ད་མཉམ་མེད་ཤཱཀྱའི་རྒྱལ་པོ་ཁོང་དེ་ནས་སྐུ་མྱ་ངན་ལས་འདའ་ཁའི་ཞལ་ཆེམས་དུ། འཁོར་ལྷ་དང་མི་དང་ཀླུ་དང་བཅས་པ་ལ་དེ་འདྲ་གཉིས་སུ་མེད་པའི་དཔལ་དུས་ཀྱི་འཁོར་ལོ་འདི་གསུངས་ནི་རེད་ཟེར། ད་དེ་ལྟར་བཤད་གོ་ནི་རེད། ད་གཙོ་བོ་དེ་ནས་གདུལ་བྱ་ཁྱད་པར་བ་དེ་དེ་ཤམྦྷ་ལའི་དེ་སྒོ་ནས་ཆོས་ཀྱི་ཟླ་བ་བཟུང་བ་ཡིན་ཟེར། ཡོངས་གྲགས་དེ་ལྟར་གསུང་གོ་ནི་དེ་མོ་ཟིག་རེད། དེ་ནས་ད་དཔའ་བོ་ལྕགས་འབྲུག་གི་ལོ་ལ་བདག་ཅག་གི་སྟོན་པ་གི་དཔལ་དུས་ཀྱི་འཁོར་ལོ་གསུངས། དེ་ནས་དེ་སྒོ་ནས་གཟུགས་སྐུའི་བཀོད་པ་དབྱིངས་སུ་བསྡུས་པའི་ཚུལ་མཛད་པའི་རྗེས་སུ། ད་དེ་གི་ཕྱི་ལོ་ལྕགས་སྦྲུལ་གི་ལོར་ཆོས་ཀྱི་ཟླ་བ་བཟུང་བོ་གི་དེ་གི་ད་གསར་བརྗེ་12000་པ་དེ་ལེགས་པར་བསྡུས་ནས། དེ་གི་ད་བྱང་ཤམྦྷ་ལའི་གྲོང་ཁྱེར་བྱེ་བ་ཕྲག་བཅུ་པོ་ལ་སོ་སོའི་སྐད་ཀྱི་གླེགས་བམ་དུ་བྲིས་ནི་རེད་ཟེར། ད་དེ་ལྟར་བཤད་གོ་ནི་རེད། ད་དེའི་སྐབས་སུ་དེ་གི་ནས་ད་ཆོས་ཀྱི་ཟླ་བ་བཟུང་བོ་ཁོང་གི་ཡང་རང་གི་དེ་འདྲའི་རྩ་རྒྱུད་ཀྱི་འགྲེལ་པ་16000་པ་དེ་མཛད་ལས་ད་ལས། ད་ཆུ་རྟ་གི་ལོ་ལ་དེ་འདྲའི་བྱང་ཤམྦྷ་ལའི་སྐལ་ལྡན་དཔག་ཏུ་མེད་པ་རྣམས་ལ་དཔལ་དུས་ཀྱི་འཁོར་ལོ་གི་དབང་ཆེན་ཐོག་མ་བསྐུར་ནི་རེད་ཟེར། ད་དེ་དེ་གི་ལོ་རྒྱུས་རྣམས་ཀྱི་ནང་ན་དེ་ལྟར་གསུང་གོ་ནི་རེད། དཔལ་དུས་ཀྱི་འཁོར་ལོ། ད་དུས་འཁོར་རྩ་རྒྱུད་ཀྱི་རྗེས་སུ་འབྲང་ངེ་ད་ལས། ད་གྲུབ་པའི་མཐའ་ཟེར་གོ་ནོ། ཡང་ན་གྲུབ་རྩིས་ཟེར་གོ་ནོ། འོ་དེ་གི་ལུགས་དེ་དེ་གི་ད་རྒྱ་ཆེར་དར་རེ་ད་ལས། ད་ད་ལྟའི་བར་དུ་དེ་གི་རི་མོ་ལ་སོགས་པ་གི་རྣམ་པར་གཞག་པ་དེ་མ་ཉམས་པར་ཡོད་ཀྱི་ཅན་གོ། འདི་ཡིན་ན་དེ་གི་ད་དུས་འཁོར་རྩ་རྒྱུད་ཀྱི་རྗེས་སུ་འབྲང་ངེ་ད་ལས་བྱུང་ནི་ཡིན་ཟེར། ད་དེ་ལྟར་ཡོངས་སུ་གྲགས་ཡོད་ནི་རེད། ད་གོང་ནས་བཤད་པ་དེ་ཡིན་ན་དུས་འཁོར་རྩ་རྒྱུད་ཡིན་གོ་ནི་རེད། དེའི་ཕྱིས་སུ་ད་རྗེ་བཙུན་འཇམ་པའི་དབྱངས་ཀྱི་སྤྲུལ་པ་རིགས་ལྡན་དང་པོ་རིགས་ལྡན་འཇམ་དཔལ་གྲགས་པ་ཁོང་བྱོན་ནས་ད་ལས། ད་དུས་འཁོར་རྩ་རྒྱུད་དེ་ལས་སར་འཁོར་བསྡུས་ད་ལས། ད་ཆི་ཟིག་མཛད་ནི་རེད་ཟེར་ན་ཁོང་གིས་བསྡུས་རྒྱུད་ཟེར་ད་དེ་ལྟ་བུའི་དེ་ནས་ད་ལྕགས་གཞུང་ཟིག་མཛད་ཡོད་ནི་རེད། ད་བསྡུས་རྒྱུད་དེ་གི་རྗེས་སུ་འབྲང་ངེ་ད་ལས་གང་བྱུང་ནི་རེད་ཟེར་ན་ད་ད་ལྟའི་བར་དུ་ཡོད་ནོ་གི་བྱེད་རྩིས་ཟེར་གོ་ནོ་གི་རྩིས་འདི། ད་གོང་གི་རིགས་ལྡན་འཇམ་དཔལ་གྲགས་པ་གིས་མཛད་ནོ་གི་བསྡུས་རྒྱུད་ཀྱི་རྗེས་སུ་འབྲང་ངེ་ད་ལས། ད་མུ་སྟེགས་བྱེད་པའི་ལུགས་དང་སྒོ་བསྟུན་ཏེ་མཛད་ནི་ཡིན་ཟེར། ད་ཡོངས་གྲགས་དེ་ལྟར་གསུང་གོ་ནི་དེ་མོ་ཟིག་རེད། ད་དེ་ཙམ་གི་ད་སྐར་རྩིས་ཞེས་པ་གི་ཚིག་དང་འབྲེལ་ཏེ་ད་ལས། ད་གསུང་བ་པོ་བདག་ཅག་གི་སྟོན་པ་ཐབས་མཁས་ལ་ཐུགས་རྗེ་ཆེན་པོ་དང་ལྡན་པ་ཁོང་དང་། རིགས་ལྡན་དང་པོ་རིགས་ལྡན་འཇམ་དཔལ་གྲགས་པ་ཁོང་གཉིས་ཀྱིས། ད་དུས་འཁོར་རྩ་རྒྱུད་དང་དུས་འཁོར་བསྡུས་རྒྱུད་གསུངས་ནི་རེད་ཟེར། ད་དེ་ཉུང་ཙམ་ཤེས་ནི་རེད། དེ་ནས་དུས་འཁོར་རྩ་རྒྱུད་དང་བསྡུས་རྒྱུད་གཉིས་ཀ་གི་རྗེས་སུ་འབྲང་ད་ལས་གྲུབ་པའི་རྩིས་དང་བྱེད་པའི་རྩིས་བྱུང་ནི་རེད་ཟེར། ད་དེའི་སྐོར་ཅུང་ཙམ་དེ་དགོས་ཉུང་ཙམ་ཉུང་ཙམ་ཟིག་ད་དེ་ཙམ་ཤེས་ནི་རེད། དེ་རེད། དེ་མ་གཏོགས་པའི་ད་སྤྱིར་བཏང་གི་སྐར་རྩིས་གི་ཕྱོགས་ན་ཡང་སྐར་རྩིས་གི་རི་མོ་གི་རྣམ་གྲངས་ཟེར་གྱི། ད་དེ་ལ་སོགས་པ་རྒྱུན་ཤེས་གི་སྐོར་མང་པོ་ཡོད་ནི་འདྲ། ཡིན་ནའང་ད་སྐབས་འདི་ནས་དེ་ཙམ་མ་གཏོགས་ད་བཤད་མི་ཐུབ་པ་ལྟ་བུ་རེད། དེ་ནས་ད་སྐབས་སུ་བབ་པ་གང་རེད་ཟེར་བཏང་ན་ད། གཉིས་པ་འབྱུང་རྩིས་གི་སྐོར་བྲིས། ད་འབྱུང་རྩིས་ཟེར་གོ་ནོ་འདི། ད་འགའ་རེ་གིས་འབྱུང་རྩིས་དང་ནག་རྩིས་གཉིས་ཀ་དོན་གཅིག་ཡིན་ནི་རེད་ཟེར་ད་དེ་བཤད་ནི་ཡོད་ནི་རེད། ཡང་འགའ་རེ་གིས་འབྱུང་རྩིས་དང་ནག་རྩིས་གཉིས་ཀ་དོན་གཅིག་ཡིན་ནི་མ་རེད་ཟེར། ནག་རྩིས་ཟེར་གོ་ནོ་ཡུལ་ཆེན་པོ་མ་ཧཱ་ཙི་ནའི་ཡུལ་ནས་ཡར་ར་དར་ཡོང་ནོ་གི་རྩིས་སྐོར་གི་མྱིང་ང་དེ་ནས་ནག་རྩིས་ཟེར་ནི་རེད་ཟེར། འབྱུང་རྩིས་ཡིན་ན་དེ་ཡིན་པའི་ངེས་པ་ཡོད་ནི་མ་རེད་ཟེར། ད་དེ་གསུང་ནི་ཡོད་ནི་དེ་མོ་ཟིག་རེད། རེད་དྲ། ད་སྐབས་འདི་ནས་འབྱུང་རྩིས་གི་དེ་འདྲའི་ད་རྒྱུད་དང་བསྟུན་ནས་ད་ལས་བཤད་ན། ད་འབྱུང་རྩིས་གི་ཡང་རྒྱུད་དུ་ད་གསུང་བ་པོ་དེ་འདྲའི་རྗེ་བཙུན་འཇམ་པའི་དབྱངས་མ་གཏོགས་ཡོད་གོ་ནི་མ་རེད། ད་དེའི་དབང་དུ་བཏང་སྟེ་བཤད་ཀྱི་ཅན་ཟིག་ཡིན་ན། ད་འབྱུང་རྩིས་ཟེར་གོ་ནོ་འདི། ཤིང་མེ་ས་ལྕགས་ཆུ་བཅས་འབྱུང་བ་ལྔ་བོ་དེ་མ་བུ་དགྲ་གྲོགས་བྱས་ཐལ་བའི་ད་ལས། ད་བརྩི་བྱ་གི་འདིའི་ལོ་ཟླ་ཞག་དུས་ལ་དེ་འདྲའི་གེགས་ཡོད་མེད་དང་བར་ཆད་ཡོད་མེད་ལ་སོགས་པ་བརྟག་གི་ད་ལས། ད་ལེགས་ཉེས་བླང་དོར་བྱེད་གོ་ནོ་གི་ཐབས་ཟིག་གི་མྱིང་ང་དེ་འབྱུང་རྩིས་ཟེར་ནི་རེད་ཟེར། ད་སྐབས་འདི་ནས་དེ་ལྟར་བཤད་ཀྱི་རེད། དེ་ཡིན་ན་ད་འབྱུང་རྩིས་འདི་གསུང་བ་པོ་སུ་ཡིན་ནི་རེད་ཟེར་འོང་ན། ད་རྒྱལ་བ་ཀུན་གྱི་ཡབ་གཅིག་ཏུ་གྱུར་པ་རྗེ་བཙུན་འཇམ་པའི་དབྱངས་ཁོང་ཡིན་ནི་རེད་ཟེར། ད་དེ་ལྟར་བཤད་དགོས་ནི་རེད། ད་རྗེ་བཙུན་འཇམ་པའི་དབྱངས་ཁོང་འདི་རྒྱ་ནག་རི་བོ་རྩེ་ལྔ་གི་དཀྲི་ཤིའི་ཤིང་གི་དབུ་བ་ལས་རྫུས་ཏེ་འཁྲུངས་པས། ད་དེ་སྒོ་ནས་འཁོར་ལྷ་ཀླུ་མི་དང་བཅས་པའི་འཁོར་ལྔ་ལ། ད་རྗེ་བཙུན་འཇམ་པའི་དབྱངས་ཁོང་གི་སྐུ་གསུང་ཐུགས་ཡོན་ཏན་འཕྲིན་ལས་ནས་བརྒྱུད་པའི་ད་འཇམ་དབྱངས་རྒྱུད་ལྔ་ཟེར་ཡོངས་སུ་གྲགས་པ་དེ་གསུངས་ནི་རེད། དེའི་ཕྱིས་སུ་ད་བྱེད་པ་པོ་མི་བཞི་དང་འཕྲུལ་གྱི་མི་བཞི་དང་ལེན་པ་པོ་མི་བཞི་ལ་སོགས་པ་དྲང་སྲོང་རྣམས་ཀྱིས་རྗེས་སུ་དེ་འདྲའི་ད་མཛད་ནོ་གི་རྩིས་གཞུང་རྣམས་ལ་ད་རྩིས་ཀྱི་བསྟན་བཅོས་ཟེར་ད་དེ་ལྟར་བཤད་གོ་ནི་རེད། ད་དེ་ཡོང་རེས་དེ་གོ་ད་རྩིས་གི་འབྱུང་རྩིས་གི་ད་བཀའ་དང་བསྟན་བཅོས་གཉིས་ཀ་ནས་གསུངས་པའི་ད་རྩིས་སྒོ་84000་ཡོད་ནི་རེད་ཟེར་ད་དེ་ལྟར་བཤད་གོ་ནི་རེད། ད་རྩིས་སྒོ་84000་ལ་དེ་ནས་རྩིས་ཀྱི་སྒོ་མོ་84000་དང་རྩིས་ཀྱི་གབ་རྩིས་84000་ལ་སོགས་པ་ཡོད་ནི་རེད་ཟེར་ད་དེ་ལྟར་འབྱུང་རྩིས་གི་བྱུང་བ་རགས་ཙམ་གླེང་ན་དེ་མོ་ཟིག་རེད། དེ་ནས་ད་གསུམ་པ་དབྱངས་འཆར་གི་རྩིས་རེད། ད་དབྱངས་འཆར་གི་རྩིས་ཟེར་གོ་ནོ་འདི་ཆི་ཟེར་གོ་ནི་རེད་ཟེར་བཏང་ན། ད་དབྱངས་དང་གསལ་བྱེད་གཉིས་ཀ་ཚེས་ལ་འཆར་ཚུལ་ལ་བརྟག་ད་བཏང་ངས་བདེ་སྡུག་དང་ལེགས་ཉེས་རྒྱལ་ཕམ་ལ་སོགས་པ་ལུང་དུ་སྟོན་གོ་ནི་དེ་མོ་གི་རིག་པའི་གནས་ཟིག་ག་དེ་འདྲ་དབྱངས་འཆར་ཟེར་ད་དེ་ལྟར་གསུང་གོ་ནི་དེ་མོ་ཟིག་རེད། དེ་ཡིན་དང་ན་ད་དབྱངས་འཆར་འདི་གསུང་བ་པོ་སུ་ཡིན་ནི་རེད་ཟེར་འོང་ན། ལྷ་ཆེན་པོ་དབང་ཕྱུག་ར་ལྷ་མོ་ཨུ་མ་གཉིས་ཀྱིས་ད་ཕན་ཚུན་ལ་དྲི་བ་དྲིས་ལན་གྱི་ཚུལ་དུ་གསུངས་ནི་ཡིན་ནི་རེད་ཟེར་ད་དེ་ལྟར་གསུངས་ཡོད་ནི་རེད། དེ་ནས་ད་དབྱངས་འཆར་གྱི་རྒྱུད་འདི་ལ་ཡང་ད་བསམ་གྱིས་མི་ཁྱབ་པའི་མན་ངག་གི་ལུགས་ཀྱི་ད་གཡུལ་ལས་རྣམ་པར་རྒྱལ་བའི་རྩིས་ལ་སོགས་པ་དབྱངས་འཆར་གྱི་རྒྱུད་དང་། དེ་ནས་དབྱངས་འཆར་ཤེལ་དཀར་མེ་ལོང་ལ་སོགས་པ་དབྱངས་འཆར་གྱི་རྩིས་འཕྲིན་ད་དེ་ལ་སོགས་པའི་ད་དབྱངས་འཆར་གྱི་དེ་འདྲའི་འཁོར་ལོ་ལ་ཡང་དེ་སྒོ་ནས་རུས་སྦལ་འཁོར་ལོ་དང་ཕན་ཚུན་ཆེན་པོ་དང་སྦྲུལ་གདུག་འཁོར་ལོ་ལ་སོགས་པ་ད་ ལག་ལེན་དངོས་ཀྱི་སྟེང་ཡང་དེ་འདྲའི་བསམ་གྱིས་མི་ཁྱབ་པའི་ད་རྩིས་འཕྲུལ་སྐོར་ཤིན་ཏུ་མང་པོ་བཞུགས་རྒྱུ་ད་དེ་མོ་ཟིག་ཡིན་ནི་རེད། ད་དེ་ཙམ་གྱིས་དེ་རིང་གི་བསླབ་ཚན་འདི་ཡོངས་སུ་རྫོགས་པ་ཡིན། མཇུག་མཐར་རྣམ་པ་ཚང་མ་ལ་བསམ་པ་ཆོས་བཞིན་འགྲུབ་པའི་བཀྲ་ཤིས་སྨོན་འདུན་ཞུས་པ་ཡིན།